ཡ། དགོང་མོ་བདེ་ལེགས་ཚང་མ་ལ། ད་ང་འདི་ན་བི་ཌི་ཡོ་གལ་ཆེན་པོ་དེ་འདྲའི་བོད་པ་དེ་ཚོ་ཧ་གོ་ཡ་གི་ཆེད་དུ་བླུག་ཡ་ཡོད། ཡིན་ན་ད་དུང་བླུག་ཐུབ་མ་སོང་། ད་འདི་ཚོ་ནང་འདི་ཚོ་གཙང་མ་བཟོས། དེ་ནས་ད་དེང་སང་ངས་འདི་རླངས་འཁོར་བཏང་རྒྱུ་སྦྱང་གི་ཡོད། འོ་ད་དེ་ལ་ཆུ་ཚོད་མང་པོ་ཞིག་བཏང་དགོས་འདུག་འོ་དེ་བྱས་ནས་བླུག་ཡ་རེད་མ་སོང་། ད་ཚང་མ་ནང་མགྱོགས་པོ་བླུག་དགོས་དྲན་འདུག་གཅིག་དེ་རེད། གཉིས་ནི། ཁ་སང་ཟླ་སྔོན་མ་ནས་ངས་འདི་བརྙན་ཐུང་ཅིག་བཟོ་དགོས་བསམ་དུས་དེ་བར་ད་ལ་ཡང་དྲན་པ་བརྗེད་སོང་། ད་ཧབ་ད་ག་དྲན་སོང་། ཨ་ནི་གཙང་མ་བྱེད་སྐབས་སུ་ནི་མ་ཉལ་ཁྲི་ནས་མོ་དེ་འདྲ་བསྡད་ནས་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། གཅིག་བྱས་ན་ཕན་གི་རེད། མི་མང་པོ་ཅིག་ལ། ཡང་གཅིག་བྱས་ན་མི་ཁ་ཤས་ལ་གནོད་མདོག་ཁ་པོ་རེད། ད་ཅི་ཡང་མི་འདུག་ད་ལྟ་འཇིག་རྟེན་གྱི་གོ་འཇིག་རྟེན་ཁམས་མ་བདེ་བདེ་དུ་དེ་འགྲོ་སྟངས་རོ། དེ་གཅིག་ཞུ་ཡ་ཡིན། ཨ་ནི་ད་བྱེད་ཡག་གཙོ་བོ་དེ་ག་རེ་ཟེར་ན། པེ་རི་སི་ལ་ད་ལྟ་ད་བོད་པ་རྫུན་མ་ཟེར་གོ་ར་དེ་འདྲའི། ད་ཡང་ན་བོད་པ་དངོས་གནས་ཡིན་ཟེར་གི་ར་དེ་འདྲའི་ཁ་ཤས་ཀྱིས་ཨ་ནི་སུ་ཤི་བཟོ་ཡ་དེ་འདྲའི་ལབ་གི་འདུག་ལབ་གི་འདུག་ལབ་བྱས་ནས་མི་རེ་རེ་གི་ལག་པ་ནས་ཡ་ཡུ་རོ་200་300་དེ་འདྲ་ལེན་དགོས་ཟེར་དང་200་དང་མ་མཐའ་ལེན་དགོས་ཟེར། ཨ་འདྲ་ལེན། ཨ་ནི་མི་དྲུག་བདུན། ད་ང་ཚོ་འཛིན་གྲྭ་ཟེར་གོ་ར། ད་ལབ་དུས་འཛིན་གྲྭ་རེ་རེ་གི་ནང་ལ་མི་དྲུག་རེ་བདུན་རེ་ཨ་འདྲ་མཉམ་དུ་ལབ་གི་འདུག་ལབ་གི་འདུག་ད་བསམ་བློ་ཅིག་བཏང་དང་། འཛིན་གྲྭ་གཅིག་གི་ནང་ལ་མི་ཡ་དྲུག་ལ་ལབ་ག་བྱས་ན། ཡུ་རོ་300་300་ལེན་ག་བྱས་ན་ཡུ་རོ་2800་རེད་བ། དྲུག་གསུམ་18། དེ་ནང་བཞིན་གྱི་མི་ད་དཔེར་ན་འཛིན་གྲྭ་ནང་ལ་མི་10་འདྲ་བོ་ཅིག་ལབ་དགོས་ན། ཨ་ནི་ཁོ་ཚོ་གི་པེ་ཤ་དེ་ནང་བཞིན་ལེན་དགོས་ར། ད་ངས་རྡོག་རྡོག་དེ་ག་རེ་ཡིན་ཟེར་ན་ནོར་འཁྲུལ་ཆེན་པོ་རེད། ད་དེ་ཚོ་ང་ཚོ་བོད་པ་གི་མི་རིགས་དེ་ཕྱོགས་མང་པོ་ཅིག་གི་ཐོག་ལ་ང་ཚོ་དངོས་གནས་ཀྱི་ཀླད་པ་ཡག་པོ། འཛམ་བུ་གླིང་གི་མིའི་སྡིངས་ཆ་ཐོག་ལ་ཡང་གོ་སྐབས་ཡོད་ན་ང་ཚོ་གོམ་པ་སྤོ་ཐུབ་མཁན། སྤོབས་པ་ཡོད་མཁན་དེ་འདྲ་ཅིག་རེད། གཉིས་ནི་ད་ལྟ་ངའི་བརྙན་ཐུང་སྔོན་མ་དེ་ཚོ་ནང་ལ་ཞུས་པ་ནང་བཞིན། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལ་ཡང་ང་ཚོ་གི་ནང་ཆོས་དེ་ཚོ་གི་ཐོག་ལ། ད་ནང་ཆོས་དེང་སང་འཛམ་བུ་གླིང་ལ་མང་པོ་ཡོད་ར། ཐའི་ལེན་ཌ། རྒྱ་གར་ནང་ལ་ཏོག་ཙམ་ཏོག་ཙམ་ཡོད་རེད། འཛམ་བུ་གླིང་ས་ཆ་ག་ས་ག་ཡོད་རེད། ད་བོད་པ་གི་ནང་ཆོས། བོད་པ་གི་ཀླད་པ་གི་བེད་སྤྱོད་བཏང་ནས་རྣམ་དཔྱོད་ཅིག་བྱེད་རྒྱུ་གི་ད་འཛམ་བུ་གླིང་ལ་ད་ལྟ་བཞག་བཞག་པ་ཅིག་ཡོད་ར། སུ་གང་ལ་མི་འདུག་འཛམ་བུ་གླིང་། ཧི་མ་ལའི་རི་རྒྱུད་དེ་ཚོ་གི་སྦྱང་ཡ་དེ་བོད་པ་གི་དེ་སྦྱང་དགོས་ར། བོད་པ་གི་ནང་ཆོས་སྦྱང་དགོས་ར། འོ་ཅེས་སམ། བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཕྱོགས་ཁ་ཤས་ཅིག་གི་ཐོག་ལ་བོད་པ་ཟེར་མཁན་དེ་དཔེ་མི་སྲིད་ང་ཚོ་མི་རིགས་དེ་ལྐུགས་རྟགས་འདུག་ར། ཨ་ནི་ང་ཚོ་གི་ལྐུགས་རྟགས་ཡོད་པ་དེ་ཚོ་གི་ཐོག་ལ་ང་ཚོ་གི་བསམ་བློ་དང་། ཅིག་གི་སྐད་ཆ་བཤད། ང་ཚོ་གི་ནོར་འཁྲུལ་བྱུང་ཆོག་པ་དེ་ཚོ་གི་ཐོག་ལ་ང་ཚོ་ངེས་པར་དུ་གཟབ་གཟབ་དང་ཡར་རྒྱས་གཏོང་དགོས་དཔེ་གལ་ཆེན་པོ་རེད། ད་ལྟ་བསམ་བློ་བཏང་དང་། ལུང་པ་འདི་ན་ལ་ཁྱོད་སུ་ཤི་སྦྱང་སྙིང་བྲོ་དགོས་ན། སུ་ཤི་སྦྱང་ཡ་ལ་དངུལ་དེ་འདྲ་སྤྲད་ནས་ཁྱོད་འགྲོ་དགོས་ཡོད་མ་རེད། དངུལ་དེ་འདྲའི་དངུལ་ནག་པོ་དེ་འདྲ་སྤྲད་ནས་ཡ་མི་ཁ་ཤས་ལ། སུ་ཤི་སྦྱང་ཡ་གི་འདོད་པ་དང་མ་འོངས་པ་ལ་སུ་ཤི་གི་ཅིག་ལག་རྩལ་གི་ཐོག་ནས་ལས་ཀ་ལས་འདོད་དེ་འདྲ་ཡོད་པ་ཡིན་ན། ཨ་ནི་གཞུང་གི་ད་སྔོན་མ་ཡིན་ན་པོ་ལོམ་པོ་རེད། ད་དེ་མིང་དེ་བསྒྱུར་བཞག་རེད། དེང་སང་ཧྥང་སི་ཐག་པ་ཡི་ལབ་གི་འདུག་ཧྥང་སི་ཐག་པ་ཡི་གི་ནང་ལ་ཡ་ས་གནས་ག་བ་ཡིན་ན་གྲོང་ཁྱེར་ཆུང་ཆུང་ཅིག་གི་ནང་ལ་ཡིན་ན་ཧྥང་སི་ཐག་པ་ཡི་མང་པོ་ཡོད་རེད་བ། ད་པེ་རི་སི་འདྲ་བོ་ཡིན་ན་ད་ཧྥང་སི་ཐག་པ་ཡི་ད་ས་གནས་དཔེ་ཧ་ལས་མང་པོ་ར་ཧྥང་སི་ཐག་པ་ཡི། ད་ཨིན་ཇི་གི་ཐོག་ལ་ན་ཇོབ་སེན་ཊར་རེད། ང་ཚོ་བོད་པ་གི་ཐོག་ལ་ཡིན་ན་ལས་ཀ་བཙལ་ས་གི་ད་ལས་ཁུངས་འདྲ་ཅིག་ར། འོ་དེ་ཚོ་ལ་ཡང་འབྲེལ་བ་བྱས་ན་རིན་མེད་གི་ཐོག་ནས་ཁྱོད་ལ་དེ་ག་ཟེ་སྦྱང་བརྡར་སྤྲད་དགོས་རེད། དེ་མིན་ན། ད་ལྟ་དྲ་ཐོག་དེ་ཚོ་ལ་དེ་འདྲའི་ཞིབ་ཅིང་ཕྲ་བ་ག་འདྲ་བྱེད་དགོས་མེད། ག་འདྲ་བཟོ་དགོས་མེད། སྣ་ཁ་ག་ཚོད་ཡོད་མེད། ཞིབ་ཅིང་ཕྲ་བ་འདུག་དེ་ཚོ་ལ་ལྟ་ནས་ཡག་པོ་སྦྱང་། ཨ་ནི་ལས་ཀ་བྱེད་ས་དེ་འདྲ་ལ་འགྲོ་ནས་ཡ་ཐབས་ཤེས་བྱས་ན་ད་སོ་སོ་གི་རྐང་ཀྲག་ཀྲག་བྱས་ན་ཡོང་རྒྱུ་ཡོད་པ་ཅིག་རེད་བ། ཡིན་གཅིག་མིན་གཅིག་མི་གཅིག་ལ་ཡ་པེ་ཤ་དེ་འདྲ་མང་པོ་སྤྲད་ནས་ཁྱོད་ཨ་ནི་ག་ཟེ། འགྲོ་ནས་སྦྱང་བརྡར་བྱེད་དགོས་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་ནི་ལས་ཀ་སྤྲད་མཁན་ད་ལྟ་ལས་ཀ་སུ་ཤི་ལབ་ཀྱི་ཡིན་ལབ་མཁན་དེ་འདྲ་འདུག་ཨ། ནོར་འཁྲུལ་ཆེན་པོ་རེད། ད་ལུང་པ་འདི་ནང་ལ་ཁྲིམས་འགལ་དེ་ཤོར་སོང་། ཁྱོད་ཚོ་སུ་ཤི་ཕར་ལབ་བྱེད་ཀྱི་ཤོག་གུ་ཡོད་ཡ། ཌི་པི་ལོ་མེ་ཊིག་ཡོད་ཡ། ཌི་པི་ལོ་མེ་ཊི་གཅིག་བྱས། ཨ་ནི་ཁྱོད་ཀྱིས་མི་དེ་འདྲའི་མང་པོ་གི་ལག་ནས་པེ་ཤ་ཨ་འདྲའི་མང་པོ་ལེན་གི་འདུག་ཅོག་བོད་པ་དེ་ཚོ་ལག་ནས་ལེན་གི་འདུག་ཅོག་གི་པེ་ཤ་དེ་གཞུང་ལ་ཡར་ཁྱོད་ཁྲལ་སྤྲད་གི་ཡོད་ཨེ། ཁྱོད་ལ་སྒོར་མོ་1000་དེ་ནང་ནས་ཡོད་ན་ཁྱོད་སྒོར་མོ་200་གཞུང་ལ་ཁྲལ་སྤྲད་དགོས་གི་རེད་བ། ཁྱོད་ཨིན་ཌི་པེན་ཌེན་ཊི་ལས་ཀ་བྱེད་མཁན་ཡིན་པ་ཡིན་ན། འོ་དེ་མིན་ན་ཁྱོད་རང་དེ་འདྲའི་མི་མང་པོ་བསྡུ་ནས་བོད་པ་དེ་ཚོ་ལག་པ་ནས་པེ་ཤ་དེ་འདྲ་མང་པོ་བསྡུ་གི་ཡོད་ན་ནོར་འཁྲུལ་རེད། ད་ང་ཚོས་100%་ཝར་ནིང་སྤྲད་གིན་ད་གཞུང་ལ་ཡ། གཞུང་ལ་སྙན་ཞུ་རྒྱག་ཡིན། ཁྱོད་ཚོ་དེ་འདྲ་བྱས་པ་ཡིན་ན། གཅིག་དེའི་སྐོར་ལ་ཅིག་ཞུ་དགོས་བསམ་སོང་། བོད་པ་དེ་ཚོ་དེ་འདྲའི་ང་ཚོ་ལྐུགས་རྟགས་བྱས་འདུག་ཨ་ན་དེ་འདྲའི་ལ་མི་ལ་ཡ་པེ་ཤ་སྤྲད་ནས་འགྲོ་དགོས་རྒྱུ་མཚན་སྐོར་ཡོད་མ་རེད་བ། ལུང་པ་འདི་ན་ལ་ད་ལྟ་བར་དུ་ང་ཚོ་སོ་ཤལ་རོགས་པ་བྱེད་མཁན་ཡང་འདྲ་མང་པོ་ཡོད་རེད། དེ་ནི་ད་གཉིས་པ་དེ་ག་རེ་ཟེར་ན་ཡིག་ཆ་གི་སྐོར་ལ་ཡིན། ཡིག་ཆ་གི་སྐོར་ལ་ཡང་ད་ཚོགས་པ་མང་པོ་ཅིག་གིས་བོད་པ་གི་ཚོགས་པ་དེ་འདྲ་ཁ་ཤས་ཀྱིས་དངོས་གནས་ཀྱི་དང་བླངས་བྱས་ནས་སོ་སོ་ལས་ཀ་གི་པར་སང་དེ་འདྲ་ཡོད་དུས་མི་ལ་ཡང་རོགས་པ་རང་བྱེད་ཡག་གི་ཆེད་དུ་ཡིག་ཆ་གི་དེ་འདྲའི་རོགས་པ་བྱེད་ཀྱི་འདུག་དེ་ཚོ་ལ་ཡང་དུས་ཚོད་བཟོ། ང་ཚོ་ལུང་པ་འདི་གི་སྐད་མ་སོང་ན་རེན་ཌེ་ཝུ་ལེན། ཨ་ནི་དེ་ཚོ་ལ་ཡང་རོགས་པ་བྱེད་རོགས་ལབ་ན་ཡང་ཡག་ག་རེད་བ། ཨ་ནི་མི་ཁ་ཤས་ཅིག་ལ་གང་ཞིག་པེ་ཤ་སྤྲད་ས་མ་རག་པའི་བཟོ་འདྲ་ཅིག་པེ་ཤ་ཨ་འདྲའི་དཀའ་ལས་བརྒྱབ་ན་ང་ཚོ་བཟོ་དགོས་རེད། མི་ཁ་ཤས་ལ་ཡང་པེ་ཤ་ནག་པོ་སྤྲད་ནས་སྒོར་མོ་ཡུ་རོབ་10་རེད་ཟེར། 15་རེད་ཟེར། 20་རེད་ཟེར་དེ་འདྲ་སྤྲད་ནས་བྱེད་ཀྱི་འདུག་ད་དེ་མ་ཚད་ད་དུང་དབྱིན་ཇི་ཁ་ཤས་ཀྱིས་དེང་སང་ཨ་ནི་བོད་པ་གི་ལག་པ་ནས་པེ་ཤ་ནག་པོ་དེ་འདྲ་ཟ་ནས་ལག་ཤ་པའི་ཐོག་ལ་འདུག་ག་ཟེར་ཡུ་རོབ་20་ཟེར་སྤྲད་དགོས་འདུག་ལབ་ཀྱི་འདུག་ཅིག་ཐུག་ནས་སྐད་ཆ་བཤད་ནས་ཡིག་ཆ་གི་སྐོར་ལ་སྐད་ཆ་བཤད་པ་ནི་ཡུ་རོབ་20་ཟེར། ལྐུགས་པ་རེད་བ། ཨ་འདྲ་བྱས་ནས་དཔེ་མི་སྲིད་ལྐུགས་པ་རེད་ད། སྔས་མ་ང་ཡིག་ཆ་གི་སྐོར་ལ་མང་པོ་འགྲོ་མྱོང་། ང་ད་ལྟ་འདི་སྐོར་ར་ཚོགས་པ་ལ་ཚོགས་པ་ཅིག་འདུག་དེ་ཚོ་གི་དང་བླངས་ཞབས་ཕྱི་དེ་འདྲ་མང་པོ་ལ་འདི་དུས་ཚོད་བཟོ་ནས་མང་པོ་འགྲོ་མྱོང་། ཡག་པོ་དཔེ་ཡོད་རེད་ཁོ་ཚོ། ཞིབ་ཚང་དྲ་བ་ལབ་གི་རེད། ཁོ་རང་ཚོ་ཧ་གོ་རྒྱུ་དེ་ཚོ་དེ་ཚོ་ལ་འབྲེལ་བ་བྱས་ན་ཡག་ག་རེད། དེ་འདྲའི་གི་པེ་ཤ་ནག་པོ་ཟ་བསྡད་མཁན་མིའི་ལག་པ་ནས་ཡང་པེ་ཤ་འཕྲོག་པ་དང་གཅིག་པ་རེད། ལུང་པ་འདི་གི་ཁྲིམས་དང་འགལ་བ་རེད་བ། ཁྱོད་རང་པེ་ཤ་100་200་གི་སྐད་ཆ་མ་རེད། ཁྱོད་པེ་ཤ་ཨ་འདྲ་མང་པོ་ཟ་གི་ཡོད་རེད་ར། ཡུ་རོབ་སྟོང་ཕྲག་མང་པོ་གི་སྐད་ཆ་རེད་བ། དེ་འདྲའི་བོད་པ་དེ་ཚོའི་ལག་པ་ནས་ཨ་ནི་ཁྱོད་མུ་མཐུད་ནས་ཟ་ཐབས་བྱས་ཡོད་ན་ང་ཚོས་100%་ཡར་གཞུང་ལ་སྙན་ཞུ་རྒྱག་གི་ཡིན་ད། གང་ཡིན་ཟེར་ན། ང་ཚོ་མི་རིགས་དེ་དེ་འདྲའི་ལྐུགས་པ་ཅིག་འདུག་ད་དངོས་གནས་ཀྱི་རོགས་པ་བྱེད་མཁན་མེད། རྦད་དེ་ཐབས་ལམ་གཞན་པ་གཅིག་ཡང་མེད་ན། ད་དེ་འདྲ་མ་བྱེད་རང་བྱེད་རེད། མི་ལ་པེ་ཤ་དེ་ཙམ་མང་ཙམ་སྤྲད། ཨ་ནི་ཡུ་རོབ་200་ཙམ་སྤྲད་དགོས་ན་ཡུ་རོབ་200་300་དེ་ཡ་ཡི་མང་པོ་རེད་བ། ཉི་མ་ག་ཚོད་ལ་དཀའ་ལས་རྒྱག་དགོས་རེད། ཁྱོད་རང་ལས་ཀ་འདྲ་བྱས་པ་ཡིན་ན། ཨ་ནི་དེ་རེད། ད་ང་ཚོ་ཨུ་ཐུག་ཐབས་ཟེར་དངོས་གནས་ཁོ་རང་སུ་ཤི་འདྲ་བོ་ཅིག་སྦྱང་སྙིང་བྲོ། ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་ལམ་མཁན་དེ་འདྲ་རྩ་བ་ནས་མེད། ལུང་པ་འདི་ལ་ཐབས་ཤེས་ཁོ་རང་མེད་ན་ད་དེ་འདྲ་མ་བྱེད་རང་བྱེད་རེད། ལུང་པ་འདི་ལ་དེ་འདྲ་མ་རེད་བ། ཐབས་ཤེས་ལམ་ཁ་མང་པོ་ཡོད་ར། ཡིན་གཅིག་མིན་གཅིག་མི་ལ་ཡང་པེ་ཤ་སྤྲད་ན་འདྲ་འགྲོ་འདུག་དགོས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད། པེ་ཤ་སྤྲད་ས་རག་གི་མེད་ན་གང་ཤེས། པེ་ཤ་མང་དྲགས་ན་པེ་ཤ་ག་ས་ག་བ་ལ་བོད་པ་དེ་ཚོ་གིས་པེ་ཤ་སེབ་བྱེད་དགོས་གལ་ཆེན་པོ་རེད། འོ་དེ་བྱེད་དུས་ལས་ཀ་དེ་འདྲ་བྱེད་བསྡད་མཁན་དེ་ཚོ་ཡག་པོ་རྩ་བ་རང་ནས་མ་རེད། བོད་པ་མི་མང་དེ་ཚོ་གི་ལག་པ་ནས་ཡང་པེ་ཤ་བསྡུ་ཐབས་བྱས་ནས་ཡོད། ཡིག་ཆ་གི་སྐོར་ལ་གཅིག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 ་ཡིན་ན་པེ་ཤ་ནག་པོ་གཅིག་བསྡུ། ཨ་ནི་སུ་ཤི་ལབ་གི་ཡིན་ལབ་ན་རུམ་རེ་རེ་གི་ནང་ལ་མི་16་བདུན་10་ག་དེ་འདྲ་ཡར་བདག་ནས་མི་རེ་རེ་གི་ལག་པ་ནས་སྒོར་མོ་200་། 200། ད་དུང་དེ་ཡང་པེ་ཤ་ནག་པོ་དེ་འདྲ་ལེན་གི་འདུག་ལབ་གི་འདུག་ང་ཚོ་100%་གཞུང་ལ་ཡང་རྩིས་རྒྱག་གི་འདུག་ཁྱོད་ཚོ། དེ་འདྲ་རེད། ཨ་ནི་དེ་ཚོ་ཡག་པོ་རྩ་བ་ནས་མ་རེད། འོ་དེ་འདྲ་ཅིག་རེད་བྱེད་དགོས་བསམ་སོང་། དེ་ནས་ཡུ་ཊུབ་ནང་ནས་སྦྱང་དང་རོ། སུ་ཤི་སྦྱང་གི་འདུག་ཚོ་ལ་ཡུ་ཊུབ་ནང་ཡུ་ཊུབ་དང་དེང་སང་ཨིན་སི་ཊ་གྷི་རམ་དང་དེ་ཚོ་ནང་ནས་ཨ་འདྲ་ཡག་པོ་ལབ་གི་འདུག་རོ། ཞིབ་ཅིང་ཕྲ་བ། མགོ་བཙུགས་དུས་ག་འདྲ་བཙུགས་དགོས་མིན། མཇུག་ལ་ཡ་རྣམ་གྲངས་ག་ཚོད་ཅིག་བཟོ་དགོས་ཡོད་མེད། གཙང་མ་ག་འདྲ་བཟོ་དགོས་མེད་དང་བཅས་པ་ཆ་ཚང་ལབ་གི་འདུག་འོ་དེ་ཚོ་ནང་ནས་སྦྱང་དང་རོ། དེ་སྦྱང་ན་ཨ་ནི་ལས་ཀ་བཙལ་ནས་ལས་ཀ་འགྲོ་ས་ཅིག་ལ་འགྲོ་ནས་སོ་སོ་གི་ཊྲའི་བྱས་ནས་ཅིག་དང་ཐེངས་གཅིག་མ་བྱུང་ན་ཐེངས་མ་གཉིས་པ་ཅིག་ཡོང་གི་རེད། འོ་དེ་ཅིག་ཏུ་དེ་འདྲ་ལས་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས།